Good morning. ཞོགས་པ་བདེ་ལེགས། ད་ཁ་སང་ངས་བརྙན་ཐུང་ཅིག་བཟོས་ཙང་ང་སྡུག་ཅག་དཔེ་ན་སོང་ལ་མ་ཟད། འོ་འདི་གི་ད་ཁ་སང་ཁེ་ཉིན་ང་། ཡ། ཁ་སང་ཁེ་ཉིན་ང་བཟོས་རེད། ཨ་ནི་ད་ཉི་མ་གཉིས་རྗེས་ལ་ད་དེ་རིང་ཉི་མ་ལྔ་པ་རེད་ར། དེ་ན་ནི་ཉི་མ་ལྔ་པ་རེད། ཨ་ནི་དེར་ད་ཡག་པོ་དཔེ་དྲག་ཤག་གཟུགས་པོ་ལ་ཏིས་ཅིག་ག་ལབ་དགོས་རེད། ཤུགས་ཡོད་རྒྱུ་འདྲ་བོ་ཅིག་སྐེ་ལ་ཡི་ཤུགས་འདྲ་བོ་འདུག་ར། གཟུགས་པོ་ཏིས་ཅིག་བདེ་བོ་འདྲ་བོ་ཚོར་གྱི་འདུག་ཨ་ནི་ཁྱེད་རང་ཚོ་མང་པོ་ཅིག་གིས་ཁ་ར་ get well soon, take care ལབ་མང་པོ་དཔེ་བརྙན་ཐུང་ཆེ་ནང་ལ་འགན་ངས་མང་པོ་འདུག་ར། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། ཨ་ནི་ང་ཡག་པོ་དཔེ་དྲག་སོང་། ད་ད་ལྟ་ག་རེ་དཀའ་ངལ་འདུག་ལབ་ན། སྣ་ཁུག་འདི་ཡ་སྣ་སྐེ་འདྲ་བོ་ཆ་ནས་སྣ་ཁུག་ཏིས་འགག་བསྡད་ཤག་ཨ་ནི་གློ་ཏིས་སྐམ་པོ་ཏིས་ཏིས་གས་ཡོད་འདུག་ར། གཞན་པ་གས་དཀའ་ངལ་མི་འདུག་ཨ་ནི་ཁ་སང་འདྲ་བོ་ཅིག་ཡ་ན་བོ་ཅིག་ཡ་འོ་དེ་ད་མི་འདུག་ཡག་པོ་དྲག་ཤག་ད་དེ་རིང་ཞོགས་ཇ། ཇ་མངར་མོ། ཇ་མངར་མོ་ད་ཀབ་འདི་འདྲ་ཆེན་པོ། ཀབ་ཆེན་པོ་དཔེ་ད་ཇ་མངར་མོ་གང་ཅིག་ཟེར་ད་ཧ་མ་ཇ་མངར་མོ་དགའ་བོ་ཇ་བོ་ཆ་ཤི། ཨ་ནི་འདི་རེད། པག་ཚོ། པག་ཚོ་ཧྥི་རིཇ་ནང་བླུགས་ཤག་ར། འོ་འདི་ཚ་བོ་བཟོས་ཡིན་པ། ཨ་ནི་ཡིན་རྒྱུ་ང་ག་རེ་ཟེར་ལབ་པ། ཡིན་རྒྱུ་འདི་ཟེར་ག་རེ། འདི་ངའི་སྤུན་ཀྱག་བུ་མོ་སྔོན་མ་ཆི་ཡ་སིཌ་དང་མ་ཅ་དང་འདི་འདྲ་མང་པོ་ཅིག་ཉོས་ནས་བཞག་ཡོད་རེད་ད་ཧྥི་རིཇ་གི་སྒང་ལ། ཨ་ནི་ང་ད་འདི་ཨེ་འདྲ་འདྲ་བོ་མཚམས་མཚམས་ཟ་ན་མ་གཞི་ཨེ་འདྲ་ཞེ་དྲག་ཟ་ཡི་མེད་ཨ། མོ་འདི་འདྲ་ཧེལ་ཐི་བྷི་རེག་ཕ་སི་ཟ་གི་ལབ་ནས་ཉོས་ནས་བཞག་ཡོད་རེད་ད། ཨ་ནི་རྦད་དྲན་པ་བརྗེད་ཡོད། ཉི་མ་གཅིག་གཉིས་ཟོས་ན་ཉི་མ་ཁ་ཤས་ཟོས་ར། ང་ཡི་ཏིས་ཏིས་ཟ་ཡིན་པ་འོ་དེ་མཉམ་དུ། ཨ་ནི་འདི་རྗེས་ལ་ད་རྦད་ཁོ་ར་ལྷག་བསྡད་ཡོད་རེད་ད་པེ་ཀེཊ་འདི་ཚོ། མདང་དགོང་ད་འདི་ག་རེ། འོ་དེ་པེ་ཀེཊ་འདི་ཚོ་མཐོང་སོང་ཡ། ཨིན་བསམས། ཨོ་ད་སང་ཉིན་ང་ཡི་ཧེལ་ཐི་བྷི་རེག་ཕ་སི་ཡ་ཆི་ཡ་སིཌ་དང་འདི་ཚོ་ཟའོ་བསམས། ཆི་ཡ་སིཌ་དེ་ནང་ལོགས་ལ་ཕའི་བར་འདི་ཚོ་དཔེ་ཡག་པོ་ཡོད་ར། ཨ་ནི་འདི་ག་ལ་ཤིང་ཏོག་འདྲ་བོ་བཞག་བྱས་ནས་ཡ་མ་ཅ་དེ་ཡག་པོ་ཡོད་ར་ལབ་ད། ཨ་ནི་མདང་དགོང་སྦངས་ཡིན་པ། ཨ་ནི་ཆི་ཡ་སིཌ་མ་ཅ་ཨ་ནི་ཆུ་དང་འོ་མ་ཨ་ནི་གཞན་པ་ག་རེ། ཨོ་གཞན་པ་འདི་གཅིག་པུ་རེད། འདི་གཅིག་པུ་སྦངས། ཨ་ནི་ཨོ་བར་ནའིཊ་ཧྥི་རིཇ་ནང་ལ་བཞག་ཨ་ནི་ཞོགས་ཀས་ཁོ་འདི་ག་ལབ་དགོས་རེད། ཡག་པོ་ཅིག་འདི་ཆགས་ཀྱི་འདུག་མིག་སི་ཉར་ནས་ཨ་ནི་ཤིང་ཏོག་བཞག་འདི་ད་ཞོགས་ཀས་ལ་ནི་ང་ཚོ་ཤིང་ཏོག་ད་ངས་བླུགས་ཡ་མ་རེད། ད་ཞོགས་ཀས་ནེག་སི་ཌེ་འདི་ལ་ཤིང་ཏོག་བླུགས། ཨ་ནི་སྦྲང་རྩི་རེ་བླུགས་བྱས་ནས་ཟ་གི་འདུག་ཡ། ངས་ཅིག་འཇོག་ལངས་དགོས་ཡ་ཆི་ཡ་སིཌ་ར། ཧྥི་རིཇ་ནས་བཏོན་ནས་ཨོ་ཡུན་རིང་པོ་བཞག་ཡིན། སྦོས་ཡ་སྦོས་མི་འདུག་ཆུ་ཆུ་རྐྱང་སླ་བོ་སླ་རྐྱང་རེད། ད་ཆི་ཡ་སིཌ་ད་ཕ་ལོབ་འགྲོ་སོང་ཡ། ཨ་ནི་ཁ་ཆུ་བ་བསམ་ས་ད་སྒོ་ང་གཉིས་རྡོག་རྫོགས་རྒྱག་བཞག་ཡོད། སྒོ་ང་བོའིལ་བྱས་ཡིན་པ། སྒོ་ང་བོའིལ་གཉིས་ཟ་ཡ་ཡིན་ར། ཨ་ནི་འདི་ག་རེ། རྩམ་པ་འདི། པག་ཚོ་འདི་འོ་འདི་ཟ་ཨ་ནི་ཇ་ཞིག་བཏུང་ཨེ། ཡིན་ནའི་ར་ཁ་ལག་ད་ཟ་བྱེད་སྐོར་ད། བྲོ་བ་བརླག་ཚར་ཤག་ཁ་ལག་བྲོ་བ་ཁོ་རང་མི་འདུག་ཁ་ལག་བྲོ་བ་མི་འདུག་སྣ་ཁུང་དྲི་མ་ཁ་ཡི་མི་འདུག་ད་ལྟ་འདི་ག་རེ། ཡོན་ཆབ་ཕུལ་ཨ་ནི་སྤོས་སྤར་ནས་བཞག་ར་བ། སྤོས་དྲི་མ་ཅེ་ཁ་གི་མི་འདུག་ར། ཁ་ལག་གི་འདི་མི་འདུག་དྲི་མ་ཁོ་རང་མི་འདུག་ད་ཇ་མངར་མོ་ཡང་ངས་ཅི་ནི་མ་བླུགས་ན་ཏག་ཏག་ཡིན་བསམ་སོང་མི་འདུག་མངར་མོ་བཟོས་ནའི་རེད་མ་བཟོས་ནའི་རེད་བྲོ་བ་ཁོ་རང་མི་འདུག་ར། དེ་ལས་ད་ཅི་ནི་མ་བླུགས་ན་ཨེཊ་ལིསཊ་ང་ཇ་ཞིག་བཏུང་དུས་ཅི་ནི་མེད་གི་བཏུང་གོ་ར། ང་རང་མི་འདུག་སེམས་པ་བདེ་པ་གིས་ཅི་ནི་བླུགས་ག་ཕྱིན་པ། ཨ་འདི། བརླག་ཚར་ཤག་བྲོ་བ་ཚང་མ། ད་གིན་ངའི་གནམ་གཤིས་ཡག་པོ་མི་འདུག་ལབ་ས་ད་ད་ལྟ་ར་ག་ཅིས་ལ་ད། ཆར་པ་རྒྱག་མ་སོང་ད། གངས་རྒྱག་སོང་གངས་སྟོན་འོ་ད། ཨ་ནི་ཅི། ཁ་ལོ། གཅིག་ལབ་ཀྱི་འདུག་དེ། བོད་སྐད་གཙང་མ་རྒྱག་གི་མི་འདུག་ལབ། གངས་རྒྱག་སོང་ལབ་ཡ་མ་རེད། གངས་རྒྱག་སོང་ལབ་ཡ་མ་རེད་ཤག་ཁ་བ་བབས་སོང་ལབ་དགོས་རེད་ལབ། ཁ་བ། ཨ་མ་འདིར་མ་མཐོང་མི་འདུག་གས། སྒེའུ་ཁུང་ཕྱེ་འོ་ཚོ། འདི། ཨ་ཆུ། ལ་སྒེའུ་ཁུང་ཕྱེ་བ། སྒེའུ་ཁུང་ཕྱེ་ན་ཡང་ང་ཡི་ཡག་པོ་མཐོང་མི་འདུག་ཀེམ་ར་ནི་ད་མཐོང་གི་ཡོད་རྒྱུ་ར། ད་ང་གཉིས་གཉིས་འདིར་མ་སྒེའུ་ཁུང་ནས་གངས་ལྟ་ཡི། ཁྱོད་ལ་འདྲི་བཞིན་འདུག་ཀྱང་། སོབ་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 ལག་པ་ལམ་སང་བཞུར་གི། གངས་འདི་རེད་ཤག་ལམ་སང་འདི་ཆགས་ཀྱི་འདུག་ག་རེ། ཆར་པ་ཆགས་འདུག་ཆར་པ་ཆར་པ། Now finally getting out. Now finally I'm thinking to go out. Get some fresh air. མ་རེད། ཨ་ནི། ཡང་ཡར་ལས་ཡང་འཆམ་པོ་འདུག་འགྲོ་བ་བྱས་ན། ད་དེ་དྲོན་པོ་དྲོན་པོ་བྱས་ནས་འགྲོ། ཨོ་ཁ་སང་ང་འདི་སྒང་ལ་ཇེག་སན་ཧའིཊ་འགྲོ་ཡོད་ལ་ཟ་འོ་དུ་དུ་ང་མཐུག་པོ་མཐུག་པོ་ཁ་རེ་འདི་སྤྲིན་འགྲོ་ཡིན་པ། ད་དེ་རིང་ཡ་དེ་ཕྱི་ལོགས་ལ་འགྲོ་དགོས་བསམ་སོང་། ག་བ་འགྲོ་འགོ་ཚུགས་མི་འདུག་ས་ད་གིན་ནས་འདྲ་བསམ་བསྡད་ཡོད། ད་ག་བ་འགྲོ་འགོ་ཚུགས་མི་འདུག་དེ་ཅིག་སྐོར་ར་འགྲོ་ཞིག་ཀྱང་ཝོག་འགྲོ་ཅིག་བྱེད་ཡ་མ་དེ་ཅིག་འགྲོ་ན་མ་ཤེས། ཉི་མ་ལྔ་པོ་ར་འཛུལ་འཛུལ་བ་འཛུལ་ར་ཅིག་བྱེད། གྷན་དྷི་ཅོག་ལ་ཤོག་གྷན་དྷི་ཅོག་གྷན་དྷི་ཅོག་ལ་ཤོག་ལབ་གོ། བིར་གྱི་གྷན་དྷི་ཅོག་ལ། གྷན་དྷི་ཅོག་ལ་ད་ལས་ལས་ལོར་མིག་བཙུམ་ནས་བྱེད་དང་། གྷན་དྷི་ཅོག་ལས་ཟེར་ད་ན། གྷན་དྷི་ཇི་གི་པུ་ཏ་ལ་ཞིག་ད་འོ་དེ་བཙལ་དེ་ཡོད་དེ། མིག་ཅིག་གདངས་དང་ཡང་ང་དེ་ལས་ཚར། འདི་ག་རེ་སེམས་པར་སེམས་པ། སེམས་འདི། ཨེ་ལས་བརྗོད་དེ། ལའིཊ་དང་། ལའིཊ་གི་སི་པིཌ་འདི་མགྱོགས་ག་ཡོད་རེད་ཀི། ཐན་ཌར་མགྱོགས་ག་ཡོད་རེད་ལ། སའུན་ཌི་འདི་མགྱོགས་ག་ཡོད་རེད། ཐན་ཌར་ལ་དེ་ཐན་ཌར་འདི་སའུན་ཌི་ར། སའུན་ཌི་དང་ལའིཊ་བར་ལ་ག་འདི་མགྱོགས་ག་ཡོད་རེད། ལབ། སའུན་ཌི་དང་ལའིཊ་བར་ལ། ལའིཊ་མགྱོགས་ག་ཡོད་རོ། ཨོ་ལའིཊ་མགྱོགས་ག་ཡོད་པ་རོ། ལའིཊ་ནིང་ངེ་ལ་ཕྱི་རྗེས་ལ་ཐན་ཌར་བྱེད་ཀྱི་འདུག་ཨ། ད་ངས་ཅིག་ལབ་དགོས། ད་ཡོད་ལའིཊ་དང་སེམས་ཅིག་འདུག་ཨ། སེམས། སེམས་འདུག་ཨ་སེམས། འོ་འདི་ག་འདི་མགྱོགས་ག་ཡོད་རེད། སེམས། ཨོ་སེམས་དེ་མིག་བཙུམ་དེ་ང་ད་ལྟ་ང་གྷན་དྷི་ཅོག་ལ་བསྡད་དེ་ཡོད་ཚོར་ད། ངའི་སེམས་དེ་གྷན་དྷི་ཅོག་སླེབས་ཚར་དེ་ཕར་ལ་འདྲི་བྱེད་ན། ཡིན་ལོ་དེ། ལའིཊ་ནིང་གློག་ལའིཊ་ནིང་མཐོང་བ་དང་ཡོད་དེ་ནེག་སི་གྲངས་ཀ་10་ཙམ་ལ་དེ་ནེག་སི་སྐད་སའུན་ཌི་ཁུར་ཊྲའི་བྱེད་ལ་ཁོང་ཚོ། ཨོ་གཅིག་ལའིཊ། ག་རེ་བྱས་རེད་དྲན་པ་བརྗེད་ཤག་ཨ་ལེ། འདི་ལ་འདི་ཕར་ཊརན་བྱས་བསམ་དེ་ལྐུགས་པ་འགྲོ། དེ་སྐོ་ཉ། སའིན་ཊིསི་གསར་པ་ཞིག་སླེབས་ག་ལེ། So what I'm saying is, if you see lightning in the sky, right after that, count. ད་བོད་ཡིག་རྒྱབ་ད་ངས་འདི་པུ་ར་འདི་རེད། ཡང་བོད་ཡིག་ཡིན་འདུག I know. ངས་ག་ལ་ཡིན་ན། ལའིཊ་ནིང་རྒྱག་དགོང་དག་ལའིཊ་ནིང་རྒྱག་ཡོད་དོ། གློག་མཐོང་བ་དང་དེ་ནེག་སི་གྲངས་ཀ་10་ཙམ་གྲངས་ཀ་10་ནི་མར་ད་གཅིག་གཉིས་གསུམ་བཞི་མར་ད། གྲངས་ཀ་གཅིག་གཉིས་གསུམ་ཨེ་རེ་བྱས་ནས་ཡོད་གྲངས་ཀ་10་ཙམ་དེ་ར་དེ་ནེག་སི་ཏག་ཏག་འོ་ར་ཡོད་སྐད་ཁུར། མེན་སའུན་ཌི་འདི་ང་བི་ལིར། ཡིན། ད་ཁྱེད་ལ་ཕར་བི་ཌིའོ་འདི་སྟོན་ར་ངེད་ཀྱི་ཡོད། ངེད་ཀྱི་དཀར་ཏུ་ཚང་མ་སྟོན་གྱི་འདུག་ངས་ང་ཅིག་ཌེ་སི་ཀ་ལ་ར་ཅ་ལག་ཟ་ང་ཟིང་ངེ་བཞག་ཞིག་པུ་ར་མཐོང་གི་འདུག་ད། པ་ལི་ཇི་བིས་ཀིཊ་ཅིག་ཁ་ཚང་ཆེ་ར་ན་དུ་ཚང་མ་པ་ལི་ཇི་བིས་ཀིཊ་དེ་ཟ་འོ་བསམ་སི་ད་ར། ཁ་ཆེ་རྐང་གཅིག་ཟ་ལྷ་ལྷ་ལྷ་ཨེ་འདྲས་བཞག་འདི་ད་ཚོར་དེ་རེ་པུ་ར་མཐོང་སི་ད། རྒྱབ་ལ་ཕ་གི་ཨ་ཅོལ་བཅངས་ཞིག་ཡོད་ད། ཚང་མ་མཐོང་སི། ཁྱེད་ཀྱི་དོན་དག་ལ་རེད་ལགས་ཆེ། ཨ་མ་ཡི། ཡེ་ཤེས། ཡ་ད་ངའི་ཅེ་ནལ་གྱི་འགོ་བརྗོད་དེ་ཁྱོད་བྱེད་ཡར་ད་ག་ལས། ཚང་མ་ལ་བཀྲ་ཤིས་བདེ་ལེགས། So today she's a little bit okay. དེ་རིང་མོ་རང་ཏིས་དྲག་ཤག་དེ་རིང་མོ་རང་ཕྱི་ལོགས་འཆམ་འཆམ་འགྲོ་ཡ་རེད་ཤག་འཆམ་འཆམ། དེ་རིང་མོ་རང་དྲག་ཤག་མོ་རང་ཁ་བདེ་རུ་འགྲོ་ཤག་མ་རེད། ཁ་བདེ་རུ་འགྲོ་ཤག་དེ་རིང་མོ་རང་དྲག་ཤག་མོ་རང་ཁ་བདེ་རུ་འགྲོ་ཤག་སྐད་ཆ་མང་པོ་བཤད་འདུག་སྐད་ལ་ཤུགས་སླེབས་ཤག་ཨ་ནི། ད་ཕྱི་ལོགས་འཆམ་འཆམ་འགྲོ་ཡ་རེད། འཆམ་འཆམ་ལ་ན་ག་འཆམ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 ་ད་མ་རོ་འདིར་མ་ཕྱི་ལོགས་ལ་ད་ག་སྐོར་ར་རྒྱག་འགྲོ་ཡ་ར། རྒྱུག་ཤར་ལེན་འགྲོ་ཡ་རེད། རྒྱུག་ཤར་ལེན་འགྲོ་ཡ་རེད་ལ། རྫུན་མ་ལ་ཏིས་རླུང་བུ་འགྲོ་ཅིག་ཟ་འགྲོ་ཟེར། ཨེ་འདྲ་བཞིན་ཕྱི་ལོགས་ཐོན་པ་དེ་འདྲ་འགྲོ་ཡ་རྒྱ། ཟ་འགྲོ་ཅིག་ག་ཞིག་ང་ཚོ་ལ་ཡོད་ཏིས་རླུང་བུ་ཟ་འོ་འདུག་ལ་ཇི་ཡ་ཕྱི་ལོགས་འགྲོ་འདུག་ལ། མ་སྒོ་ནས་མ་ཐོན་དེ་བྱས་ཅོག་རླུང་བུ་ལེན་ག་འགྲོ་ལ་འོ་ལ་ཡ་མ་རེད་རླུང་བུ་ལེན་ག་འགྲོ། རླུང་བུ་ལེན་ག་འགྲོ་བར་ལ་བ་རེད་ཁ་ཤས་རླུང་བུ་ཟ་ག་འགྲོ་བར་ལ་ཡི་རེད། ནི། རླུང་བུ་ཟ་ཁྱོད་རླུང་བུ་ཟ་ཡ་ ག་རེ་ཕྱི་ལོགས་འགྲོ་ཅིག་དབུགས་བཏང་ལ། ད་གང་། རླུང་བུ། ད་གང་ཡ་སྤྲིན་པའི་འགྲོ་མཐུག་པོ་མཐུག་རྒྱག་འགོ་བཙུགས། ད་དེ་འཇོག་ཤོག་སма། ཝའོ། གང་ཡ་སྤྲིན་པའི་འགྲོ་མཐུག་པོ་མཐུག་པོ་ཡ་ཨེ་འདྲ་བཞིན་ལི་ཏིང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 ་། བི་ཌིའོ་དེ་ཁོ་རང་སྐར་མ་50་ཆ་འགྲོ་ས། སྐར་མ་20་དེ་ར་ཆགས་ད་བི་ཌིའོ། དེ་རིང་ཉིན་དུ་དེ་ར་ཙམ་བཤད་པས། འཛིན་པ་ལས་ཕྱི་ལོ་དེ་པས། ད་ཧའོ་སི་ཀི་པིང་སྙན་ཞུ་བླུག་སྟངས་དང་ཉེ་འཁྲིས་བཟོས་འདི་ཚོ་ཁྲག་ཁྲག་ཆགས་བསྡད་རེད། ཨ་ཡེ། ཁ་ཅིག་ལག་པ་ཡ་ལྕགས་དར་ཚང་མ་འཇུག་གི། ཁ་ཚ་ཆམ་པ་ན་དེ་དུས་ཚང་པ་ལ་ལྕགས་དར་ཅིག་ཡོད་ར། འོ་དེ་ཚོ་ཚང་མ་འཇུག་གི་ཡིན་པ། ད་ཡག་པོ་དྲག་ཡོད་ཁུལ་རེད། ཨ་ནི་དྲག་དེ་འདུག་ཡང་། ཉལ་ཆས་དེ་ཚོ་བརྗེ་པོ་མ་བརྒྱབ་ན་ཡག་པོ་མི་འདུག་ཨ། ཉི་ཤུ་ད་སའི་ཛི་འདྲ་མི་འདྲ་ཆེ་ཆུང་འདྲ་མི་འདྲ་ཡོད། འདི་ཚོ་ད་སའིཌ་ལ་སའིཌ་ལ་བེད་སྤྱོད་ད་བཏང་མེད། བེད་སྤྱོད་བཏང་ཡ་དེ་ད་ལྟ་མེ་མོ་རི་ཕོམ་འདུག་ཨ། ཉི་ཤུ་ཡག་ཞིག་འདུག་འོ་འདི་བཏང་གི་ཡོད་ཨ། འདི་ཚོ་མཚམས་མཚམས་ཡང་ཊི་ཝི་ལྟ་དུས་རྒྱབ་བསྙལ་ནས་བསྡད་ཡ་ཡག་པོ་འདུག་ཨ། འོང་འདི་བྱས་ནས་འདི་ཚོ་ཉར་བཞག་ཡོད། དེ་ཉི་ཤུ་དེ་རྒྱག་ཁྲ་ཡིན་ཟེར། ཉི་ཤུ་རྒྱག་པ་རྒྱག་པ། ཉི་ཤུ་མ་ད། སྔས་མགོ་རྒྱག་པ་རྒྱག་པ། འདི་ཉི་ཤུ་དང་འདི་ཕོ་ཁེབས་ཤུབས་དེ་ཆ་རེད། འདི་བྱས། ལ་སྟེ། ད་ཕྱི་ལོགས་འགྲོ་གི་འགྲོ་གི་ལ་ས་ཨེ་འདྲ་བྱས་ནས་ལྷག་སྐད། ཕྱི་ལོགས་འགྲོ་འགྲོ་བྱེད་ར་ཡང་བསམ་བློ་བཏང་ར་ཡང་ལས་ཀ་གཞན་པ་ཅིག་ཅིག་ཅིག་བཏང་ང་ཡང་ཅ་ཏ་དེ་ཚོ་བརྗེ་པོ་རྒྱག་ཤེས་ཀྱི་བསམ་ས། ཨ་ནི་ད་གིན་ཆར་པ་ཧོབ་ཏེ་མེད་ཆར་པ་ཕྱི་ལོགས་ལ་ཏིས་མང་པོ་འགྲོ་ཅིག་རྒྱག་ད་ཡང་ཆད་ཚར་ཤི། ཏིས་ཅིག་སྐོར་ར་རྒྱག་ད་འགྲོ་བསམ་བསྡད། དེ་མེ་ཆིང་ཡག་པོ་ད། ཐ་ར། སྔས་མགོ་ནམ་རྒྱུན་ང་འདི་གསུམ་ལྟ་བཞག་གི་མེད། ངས་ཧ་ཅུ་ལང་བས། སྔས་མགོ་ཆེ་འདི་འདུག་ཨེ་འདྲས་བཞག་ཡོད། སྔས་མགོ་འདི་ཨེ་འདྲས་བཞག་སྐྲ་པ་གཉིས་འདི་འདྲས་བཞག་སྔས་མགོ་ཧང་དེ་ཡོད་ད། འདི་ཀུ་ཤུན་འདི་ཨེ་འདྲས་བཞག་ཆ་ར། གཙང་མ་གཙང་མ། ཉ་ད་དེ་ཚང་མ་འཇོག་གི། ད་ཝེ་ཀྱུམ་ཅིག་བཏང་། ཧའི། གང་ཞིག་ར་དེ་འདི་གྱོན་ན་ནི་རྔུལ་ནག་གི་འདུག་གང་ཞིག་མ་གྱོན་ན་ནི་ཏིས་གྲང་སིལ་སིལ་འགྲོ་ཞིག་འདུག་མགོ་ཚོས་མ་ཚོས་ག་འདྲས་ན། ང་ད་ལྟ་ཀི་ཀི་ན་མོ་གི་འདི་ལྟ་དེ་ཡ་རྨོ་མོ་ཞིག་འདི་བློག་བཟོས་དང་། འདི་ཡོད་ནོ་འགྲོ། འདི་ཡོད་ནོ་འགྲོ་འདི་པར་འདི། ཡོད་སྙིང་ཆུང་། ད་སྤོ་བོ་འདི་ལ་ཡོད་ཆོག་ས། ཤེམ་ཤེམ་པ་པི་ཤེམ་མི་དགོན་པ་ལ་ལ་ས་ཆུ་དེ། མི་མི་འདུག་ལ་ཟེར། མི་འགྲོ་ཟེར་ཏེ། ཀེར་ཕི་རི་རེད་འདུག་ད། སྤོ་བོ། སྤོ་བོ་རོ་མན་ཊིག་ཨ་ཡོ་ང་འོ་འདི་པར་འདི་ཡོད་ནོ་འགྲོ་ཟེར་ཡ། རྨོ་མོ་དང་སྤོ་བོ་བ་ཞིག་སྙིང་རྗེ་སྤྲད་དང་པོ་ཐག་རིང་པོ་བསྡད་དོ། ཁྱོད་ཁ་ཐག་རིང་ང་ལ་ཟེར་ར་རྗེས་ལ་ཚུར་སླེབས་ས་སྤོ་བོ་ད་ནོར་བྱ་རེད་ཇོ། ཨེ་ཅོ་སྙིང་རྗེ་སྤྲད། Thank you. Say hi. What? Video camera? Yeah, I told your restaurant is very authentic and food is very good. Oh. I used to come here a lot.